རྒྱལ་སྤྱིའི་གསར་འགྱུར་གསན་ཡ་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2125་སྤྱི་ཟླ་12པའི་ཚེས་1་རེས་གཟའ་ཟླ་བ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡ་ཡིན་པས། ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡ་ཡི་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་དང་པོ་དེ་སི་རི་ལང་ཀ་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་སི་རི་ལང་ཀ་ལ་ཁ་སང་སྤྱི་ཟླ་11པའི་ཚེས་པ་26གི་ཉིན་མོ་དེ་ལ་རླུང་འཚུབ་ཆེན་པོ་ཞིག་བརྒྱབ་ཤག་རེད་པ། ཚེས་28ནས་29བར་ལ་ཆུ་ལོག་བརྒྱབ་པ་དང་ཆར་པ་ཆེན་པོ་ཞིག་བབས་པ། དེ་ནང་བཞིན་གྱི་ཨ་ནི་ས་ཉོར་བ། ལེན་སི་ལའིཌ་ཟེར་བ་དེ་འདྲ་ཡང་བྱུང་ཤག་དེ་རིང་2125་སྤྱི་ཟླ་12པའི་ཚེས་1གི་ཉིན་མོ་དེ་ལ་སི་རི་ལང་ཀ་གཞུང་གིས་ཨ་ནི་ཛ་དྲག་གི་གནས་སྟངས་ཅིག་གྱུར་ཡོད་བྱས་ནས་རྒྱལ་སྤྱིའི་གི་གསར་ཁང་ནང་གསལ་བསྒྲགས་གནང་ཤག་ཁ་སང་སྤྱི་ཟླ་11པའི་ཚེས་28ཉིན་ལ་སི་རི་ལང་ཀ་གི་ས་ཆ་དི་ཤི་ཝ་ལབ་ཡ་ཞིག་འདུག་འོ་འདི་ལ་ཆར་པ་ཆེན་པོ་ཞིག་བབས་བྱས་ཉེན་ཁ་ཆེན་པོ་ཞིག་ཆགས་ཤག་ཟེར་བ། དེ་ནས་ཆར་པ་ཆེན་པོ་བབས་དང་མ་བབས་བབས་བྱས་ཡིན་ན་ཆུ་ལོག་བརྒྱབ་ཡས་དང་ས་ཡང་ཉོར་ཡས་འདྲ་ཆགས་ཤག་དེ་ནས་ཨ་ནི་ཁོ་ཚོའི་གི་ས་ཆ་ཀོ་ལོམ་པོ་ཞེས་པ་ཞིག་འདུག་འོ་འདི་ལ་ཨ་ནི་ད་ལྟ་རི་གྲོང་རེད་འདུག་བ། ཧི་ལི་ཌི་སི་ཊི་རིག་ཟེར་བ། རི་གྲོང་དེ་ལ་ཨ་ནི་ས་ཉོར་ཡ་ཡང་བྱུང་ཤག་ས་ཉོར་ཆུ་ལོག་བརྒྱབ་བྱས་རྗེས་ཁྲི་གཉིས་ཅིག་གི་ཁང་པ་ཡང་མེད་པ་ཆགས་ཤག་མེད་པ་ཆགས་བྱས་ཡིན་ན་མི་ཁྲི་ཕྲག་མང་པོ་ཡང་གནས་སྤོས་བྱེད་དགོས་ཁེལ་ཤག་དེ་རིང་2125་སྤྱི་ཟླ་12པའི་ཚེས་1ཉིན་མོ་ལ་ཨ་ནི་ཆུ་ལོག་འདི་རྐྱེན་བྱས་གྲོངས་པ་འདི་མི་334རེད་ཟེར་ནས་གསར་ཁང་ནང་མཉམ་སྤྱོད་གནང་ཤག་མི་མང་པོ་ཅིག་ཡང་ད་ཆུ་འདི་ནང་ལ་བརླག་ཤག་གང་སོང་ཆ་མེད་ཕྱིན་ཤག་བྱས་ཙང་ད་གནས་སྟངས་འདི་ཛ་དྲག་ཅིག་ཆགས་ཙང་ཨ་ནི་སི་རི་ལང་ཀ་ཁོ་རང་ཚོའི་གཞུང་གིས་ཡིན་ནའི་ལས་ཛ་དྲག་ཡིན་ཟེར་ནས་གསལ་བསྒྲགས་བྱས་བྱས་རེད་པ། གོ་ལ་ཁྱོན་ཡོངས་ལ། ཁོ་རང་ཚོའི་གཞུང་ངོས་ནས་དམག་མི་བཏང་ཡ་དང་ཨ་ནི་མི་མང་པོ་ཅིག་ལ་རོགས་སྐྱོར་བྱས་ཤག་ལ་ནི། ད་ལྟ་རྒྱལ་སྤྱིའི་གི་རོགས་རམ་ཚོགས་པ་ཨིན་སྐད་ནང་ཞུས་ན་ཨིན་ཊར་ནེ་ཤ་ནལ་ཨེ་ཌི་ཟེར་འདུག་ཁོ་ཚོ་ཡང་ཕ་གིར་སླེབས་བྱས་ཡིན་ན་དམག་མི་དང་ཨ་ནི་མཚོ་དམག་དང་། དེ་ནང་བཞིན་མཁའ་དམག་དང་མང་པོ་ཅིག་བཏང་བྱས་ཨ་ནི་ཕ་གི་ལ་གནོད་སྐྱོན་ཕོག་སའི་ས་ཁུལ་ལ་མི་མང་ལ་རོགས་སྐྱོར་གནང་དང་གནང་བཞིན་པ་རེད་ཤག་སི་རི་ལང་ཀ་ལ་ཆུ་ལོག་དང་རླུང་འཚུབ་དང་ས་ཉོར་འདྲ་བྱས་ཙང་ཨ་ནི་རྒྱ་གར་གྱིས་ཡང་ཨོ་པ་རེ་ཤན་བན་དུ་ལབ་ཅིག་བཏང་ཤག་རེད་པ། ཨ་ནི་ཁོ་རང་ཚོ་མཁའ་དམག་དང་དམག་མི་དང་ཨ་ནི་མང་པོ་ཞིག་བཏང་བྱས་ཨ་ནི་སི་རི་ལང་ཀ་གི་གནོད་འཚེ་ཕོག་ཁུལ་ལ་རོགས་སྐྱོར་བྱེད་ག་བཏང་ཤག་རེད་པ། སི་རི་ལང་ཀ་ལ་ཨ་ནི་གནོད་འཚེ་ཆེན་པོ་ཞིག་ཕོག་ཙང་རྒྱ་གར་གྱིས་དམག་མི་མང་པོ་ཞིག་བཏང་བྱས་རེད་པ། དམག་གི་མཁའ་དམག་ཟེར་བ་གནམ་གྲུ་འདི་ནང་ལོགས་ལ་ཨ་ནི་12 tons of humanitarian aid ཟེར་གི་ཨ་ནི་མི་ལ་དགོས་མཁོ་ཆེ་བའི་ཅ་ལག་འདྲ་ཡོད་རེད་པ། དེ་འདྲས་བླུགས་བྱས་བཏང་ཤག་འདི་ནང་ལོགས་ལ་ག་རེ་འདུག་ལབ་ན་ཏེ་ནས་རྒྱ་གར་གྱི་གུར་བྱས། ཊར་པུ་ལིན་ལབ་ན་འགྱིག་ཤོག་བཟོ་ཞིག་འདུག་གནས་སྐབས་ཀྱི་གུར་འདྲ་ཡོད་རེད་པ། དེ་འདྲས་བྱས་རེད་པ། ཆར་པ་དང་ཉི་མ་ཕོག་ཡ་གཟུགས་པོ་ག་གོན་ཡ་བྱས། བྷ་ལན་ཀེཊ་ཉལ་ཆས་བྱས། ཧའི་ཇི་ནིག་ཀིཊ་ཟེར་བ་གཙང་སྦྲ་དང་འབྲེལ་བའི་དེ་འདྲས་བེད་སྤྱོད་བཏང་ཡ་མང་པོ་ཡོད་རེད་པ། Ready to eat food items ཟ་ཆོག་ཆོག་དཔེ་ཆ་བཞག་ན་ཐུག་པ་སྐམ་ཐུག་དང་ཨ་ནི་རྒྱུག་ཐུག་དང་ཡང་མིན་ན་འདྲ་ཟ་ཡ་འདྲ་ཡོད་རེད་པ། དེ་འདྲས་འཁྱེར་བྱས་ན་ཀོ་ལོམ་པོ་ཞེས་པ་དེ་ལ་ཨ་ནི་གཟའ་སྤེན་པ་ལ་ཕྱིན་ཤག་དམག་མི་མང་པོ་ཅིག་ཨ་ནི་རྒྱ་གར་གྱི་ཕྱི་སྲིད་བློན་ཆེན་སྐུ་ཞབས་ཇའི་ཤང་ཀར་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། ཨ་ནི་ཁོ་རང་ཚོའི་གནམ་གྲུ་C-13་ཞེས་པ་དེ་བཏང་བྱས་ཅ་ལག་ཊོན་12བྱེད་རྒྱུ་གི་ཨ་ནི་རོགས་སྐྱོར་བྱེད་ག་ཕྱིན་པ་ཡིན་སི་རི་ལང་ཀ་ལ། འོ་འདྲ་ཞིག་འདུག་སི་རི་ལང་ཀ་དང་འབྲེལ་བའི་གསར་འགྱུར། དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་གཉིས་པ་དེ་ཉི་ཧོང་གི་གཞས་མ་ཅིག་དང་འབྲེལ་བ་ཞིག་རེད་ཤག་ཉི་ཧོང་གི་གཞས་མ་ཅིག་ཁ་སང་ཕྱི་ཟླ་11པའི་ཚེས་28ཀྱི་ཉིན་མོ་དེ་ལ་རྒྱ་ནག་གི་གྲོང་ཁྱེར་ཆེ་ཤོས་ཧྲང་ཧའེ་ལ་གཞས་གཏོང་ག་ཕྱིན་ཤག་ཟེར་བ། གཞས་བཏང་དུས་ཡིན་ན་མོ་རང་དུས་རྒྱུན་ནང་བཞིན་ཨ་ནི་བཏང་ཡ་གི་གཞས་ཚང་མ་གྲ་སྒྲིག་བྱས། གར་སྟེགས་སྒང་ལ་གློག་སྤར་གཞས་བཏང་བསྡད་ཡོད། ད་ཡིན་ནའི་ལས་གཞས་བཏང་བསྡད་དུས་ཙམ་པའི་དཀྱིལ་ཙམ་དེ་བ་ཅིག་ལ་ཨ་ནི་གཞས་བཏང་ཡ་གི་འཕྲུལ་ཆས་དང་དེ་ཚང་མ་བཀག་སོང་ཟེར། བཀག་བཞག་དུས་ཙམ་པའི་མོ་རང་གི་བར་དེ་ཉིད་ཀྱི་ལྟད་མོ་ལྟ་མཁན་དང་མོ་རང་བྱས་མོ་རང་གི་ལས་ཀ་བྱེད་མཁན་ཡོད་རེད་པ། ཚང་མ་ལོ་ཧང་སང་དགོས་པ་ཅིག་ཆགས་རེད་ཟེར་བ། བྱས་ཙང་དེ་ནས་མོ་རང་ཨ་ནི་གཞས་བཏང་མི་དགོས་ཞེས་རྒྱ་མིས་ཧྲང་ཧའེ་ནས་ཨ་ནི་ཕུད་བཞག་ཟེར་བ། ད་དེ་ཕུད་དགོས་རྒྱུ་མཚན་ག་རེ་འདུག་ལབ་ན་ཁ་སང་རྒྱ་ནག་དང་ཨ་ནི་ཉི་ཧོང་བར་དུ་ལ་རྙོག་དྲ་ཅིག་བྱུང་བ་རེད་པ། བྱས་ཙང་འོ་དེ་རྒྱུ་རྐྱེན་རྐྱེན་པས་ཡིན་ན་ཨ་ནི་ད་ལྟའི་ཆ་ནས་རྒྱ་ནག་ནང་ལོགས་ལ་གཞས་བཏང་མཁན་ཡིན་ནའི་འདྲ། ཚོང་རྒྱབ་མཁན་ཡིན་ནའི་འདྲ། ག་འདྲས་བྱས་ནའི་ལས་ཨ་ནི་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཤག་དམིགས་བསལ་གྱི་ཡུལ་སྐོར་སྤྲོ་འཆམ་འགྲོ་མི་དགོས་ཞེས་བྱས་རེད་པ། ད་ལྟ་ཉི་ཧོང་གི་གཞས་བཏང་མཁན་མ་ཀི་ཨུ་སུ་ཀི་ལབ་ཡ་དེ་དངོས་གནས་བྱས་པ་ན་ཉི་ཧོང་ནས་ཨ་ནི་རྒྱ་ནག་གི་གྲོང་ཁྱེར་ཧྲང་ཧའེ་ལ་ཉི་མ་གཉིས་ཀྱི་ཨ་ནི་གཞས་བཏང་ག་སླེབས་པ་རེད་ཟེར། ཡིན་ནའི་ལས་ད་སྟབས་མ་ལེགས་པ་ཅིག་ཉི་མ་དང་པོ་གི་ཨ་ནི་གཞས་བཏང་བྱས་དུས་ཚོད་ཐུང་ཐུང་ཅིག་ནང་ལ་ཨ་ནི་བཏང་མ་བཅུག་པ་བྱས་རེད་པ། ཚང་མ་སྒོ་བརྒྱབ་འདྲ་བྱས་ཤག་འོ་འདི་རྐྱེན་བྱས་ཡིན་ན་རྒྱ་ནག་ནང་ལོགས་ད་མོ་རང་མུ་མཐུད་བྱས་གཞས་བཏང་ཡ་ཅིག་ཡོད་རེད་པ། འོ་འདི་ཚང་མ་ལ་མཚམས་འཇོག་བྱས་ཤག་ཞུ་ཡ་ཡིན། དེ་རིང་གི་གཞས་མ་འདི་གཞས་བཏང་གི་བཏང་གི་ཕུད་ཡས་བྱས་པ། འོ་འདི་མིང་ལ་མ་ཀི་ཨུ་ཚུ་ཀི་ཟེར་འདུག་བ། མོ་རང་རྒྱ་ནག་ནང་ལོགས་ལ་སྐད་གྲགས་འདུག་གས་ཟེར་ན། ད་ལྟ་འགུལ་བརྙན་ཟེར་བ་ཨེ་ནི་མེ་དེ་ཚོ་དེ་འགུལ་བརྙན་གྱི་གཞས་བཏང་མཁན་ཅིག་རེད་ཤག་རེད་པ། བྱས་ཙང་འགུལ་བརྙན་ལ་དགའ་པོ་ཡོད་པའི་མི་དེ་ཚོས་མོ་རང་ལ་ཧང་སང་གི་དགའ་པོ་བྱེད་ཀྱི་འདུག་དམིགས་བསལ་གྱི་ཉི་ཧོང་གི་འགུལ་བརྙན་ཟེར་བ་ལྟད་མོ་དེ་ཚོ་ཡིན་ན་ཧང་སང་གི་སྐད་གྲགས་ཆེན་པོ་རེད་པ། དེ་ལ་དགའ་པོ་བྱེད་མཁན་ཧང་སང་མང་པོ་ཡོད་རེད་པ། དེ་རིང་མོ་རང་གཞས་བཏང་བྱས་ཕུད་ཡས་དེ་ཡང་ཐེངས་དང་པོ་ཆགས་མི་འདུག་ཁ་སང་ཉི་ཧོང་གི་ལྟད་མོ་ཅིག་རྒྱ་ནག་ནང་ལོགས་སྟོན་བྱས་ཡང་ལྟ་མ་བཅུག་ཡས་སོ། ད་མི་དེ་ཚོས་ངོ་རྒོལ་བྱས་སོང་། མང་པོ་ཅིག་བྱས་སོང་ང་། འོ་འདི་རེད་ཤག་ཞུ་ཡས་ཡིན། ཉི་ཧོང་དང་འབྲེལ་བའི་གསར་འགྱུར། དེ་རིང་རྒྱལ་སྤྱིའི་གསར་ཁང་ནང་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་གཞན་པ་དེ་ནི་ཡེ་ཤུའི་གི་བླ་ཆེན་པོབ་ལི་ཡོ་ཡོད་པ། ཁོ་རང་ད་བླ་ཆེན་ཆགས་ཚར་བའི་རྗེས་སུ་རྒྱལ་སྤྱིའི་གི་ས་ཆ་གཞན་པ་ལ་སྐོར་སྐྱོད་ཐད་དེ་ཐེངས་དང་པོ་ཆགས་བསྡད་ཤག་ཟེར་བ། དེ་ནས་ཁོ་རང་ག་པར་ཐད་འདུག་ལབ་ཡིན་ན། ད་ལྟ་སྤྱི་ཟླ་11གི་ཟླ་མཇུག་ནས་བྱས་ད་ལྟ་ཐད་དང་ཐད་བཞིན་པ་རེད་ཤག་རེད་པ། ཏུར་ཀི་ལ་ཞུ་བ་འོ་འདི་ལ་ཕེབས་ཤག་ཨ་ནི་ཏུར་ཀི་ལ་དེ་ག་རེ་འདུག་ལབ་ཡིན་ན། ད་ལྟ་ཡེ་ཤུའི་གི་ཀེ་ཐོ་ལིག་ཟེར་གྱི་འདུག་བ། ཁོ་རང་ཚོ་ཆོས་བརྗོད་པ་འོ་འདི་གི་ཨ་ནི་ཅར་ཆི་ལྷ་ཁང་འདྲ་མང་པོ་ཅིག་ཡོད་རེད། འོ་འདི་ལ་ཐད་ཤག་ཟེར་བ་སྐོར་སྐྱོད། ད་ཁོ་རང་ཏུར་ཀི་ལ་ས་ཆ་དེ་ཚོ་ལ་མང་པོ་ཅིག་ཕེབས་ཏེ། ཨ་ནི་ཕ་གི་ལ་ཡེ་ཤུ་གི་ཆོས་བྱེད་བསྡད་མཁན་དང་ལྷ་ཁང་དང་འདི་མང་པོ་ཅིག་ཡོད་རེད་ཟེར་བ། འོ་འདི་ཚོའི་གི་འབྲེལ་བ་དེ་ཡག་ཏུ་བཟོ་ཡས་དང་། ཨ་ནི་ཡེ་ཤུ་གི་ཆོས་དེ་མང་ཙམ་སྤེལ་ཡས་བྱེད་པ་འོ་འདི་བྱས། ཨ་ནི་དེ་ནང་བཞིན་གྱི་ཕ་གི་ལ་ཐད་དུས་ཙམ་པས་ཁ་ཆེ་ཡོད་རེད་ཟེར་བ། ཁ་ཆེ་གི་ཨ་ནི་མོ་སི་ཟེར་མ་རེད་པས། ལྷ་ཁང་ལ་ཐད་ཤག་ཟེར་བ། ཁོ་རང་གི་དམིགས་ཡུལ་གཙོ་བོ་དེ་ཆོས་ལུགས་ཕན་ཚུན་མཐུན་སྒྲིལ་བཟོ་ཡས་བྱེད་པ། ཨིན་སྐད་ནང་ཞུས་ན་ཨིན་ཊར་ཕེཐ་ཨེན་གེཇ་མེན་ཊི་ཟེར་གྱི་འདུག་བ། དེ་འདྲ་གི་ཆེད་དུ་ཡང་ཨ་ནི་ཕ་གི་ལ་ཡོད་པའི་ཁ་ཆེ་འདྲ་གི་མཆོད་ཁང་ཡོད་རེད་པ། དེ་ལ་ཨ་ནི་ཕེབས་ཤག་དེ་ནས་ཁོ་རང་ཕ་གི་ལ་ཕེབས་དགོས་ཡས་ཀྱི་དམིགས་ཡུལ་གཙོ་བོ་དེ་ཨ་ནི་ཞི་བདེ་དཀྲུག་ཡས་བྱེད་པ་འོ་འདི་རེད་ཤག་ག་ཅི་ལབ་ན་ཕ་གི་ནང་ལེ་པ་ནོན་ཞེས་པའི་ས་ཆ་དེ་ལ་དམག་བྱས། ཨ་ནི་ཆབ་སྲིད་ཀྱི་བརྟན་པོ་ཅིག་མེད་པ་བྱས། མི་དེ་ཚོ་ལ་དཔལ་འབྱོར་ཐོག་ནས་ཡིན་ནའི་འདྲ། ཆབ་སྲིད་ཐོག་ནས་ཡིན་ནའི་འདྲ། དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་འདུག་བ། བྱས་ཙང་ཁོ་རང་གིས་ཨ་ནི་ཆོས་ཀྱི་ཐོག་ནས་ཨ་ནི་ཞི་བདེ་སྤེལ་ཡས་བྱེད་པ་འོ་དེ་འདྲ་ཡང་གནང་ཤག་དེ་ནས་ཕ་གི་ལ་ཡོད་པའི་དཔོན་རིགས་འདྲ་ཐུག་བྱས་རེད་པ། མཇལ་འཕྲད་གནང་བྱས་ཡིན་ན་ཨ་ནི་ཞི་བདེ་བསྐྲུན་ཡས་དང་མི་ལ་བདེ་སྐྱིད་སྤྲད་ཡས་དང་། དེ་ནང་བཞིན་གྱི་མའི་ནོ་རི་ཊི་ཟེར་བ་གྲངས་ཉུང་མི་རིགས་ལ་ཡིན་ནའི་ལས་ཨ་ནི་སྲུང་སྐྱོབ་བྱེད་དགོས་ཡས་ཀྱི་ཨ་ནི་བཀའ་མོལ་གནང་ཤག་བྱས་ཙང་དེ་ནང་བཞིན་ས་ཆ་ཕན་ཚུན་ལ་ཡིན་ན་དམག་རྒྱག་མི་མང་དེ་ཚོ་དམག་ཤོར་ཚར་དུས་ཙམ་པས་ས་ཆ་གང་བྱུང་མང་བྱུང་ལ་འགྲོ་དགོས་ཁེལ་བ་རེད་པ། གནས་སྤོས་བྱེད་དགོས་ཁེལ། ཨ་ནི་ཆོས་དེ་ད་ལག་ཆ་ཅིག་ཆགས་བྱས་རེད་པ། དངོས་གནས་བྱས་པ་ན་ཆོས་ལས་དེ་ཕན་ཚུན་ཞི་བདེ་བསྐྲུན་ཡས་དང་འདྲ་བྱེད་པ་ཡིན་ནའི་ལས་ས་ཆ་ཕན་ཆད་ལ་ཆོས་ཀྱི་མིང་ཐོག་ནས་ཨ་ནི་དྲག་སྤྱོད་བྱས་དང་འདྲ་མང་པོ་ཞིག་སྤེལ་གྱི་ཡོད་རེད་ཟེར། འོ་འདི་རྐྱེན་བྱས་ན་ཁོང་གིས་གོ་རྟོགས་སྤེལ་ཡས་དང་བཀའ་མོལ་གནང་ཡས་བྱས་རེད་པ། ཨ་ནི་ཆོས་ལས་དེ་ཞི་བདེ་རེད། མི་ཚང་མ་ལོ་དྲང་བདེན་དང་ཞི་བདེ་དགོས་རེད་བྱས་ནས་ཨ་ནི་སྐོར་སྐྱོད་འདྲ་ཞིག་ཐད་ཤག་དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་གཞན་པ་དེ་ཉི་ཧོང་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ད་ཉི་ཧོང་དང་རྒྱ་ནག་བར་དུ་གི་འབྲེལ་ལམ་དེ་སྡུག་ཅག་སྡུག་ཅག་བཟོ་རེད། ཛ་དྲག་ཆེན་པོ་ཅིག་ཆགས་བསྡད་ཡོད་རེད་པ། ཆགས་བསྡད་ཙང་ཨ་ནི་ད་ལྟའི་ཆ་ནས་ཉི་ཧོང་གིས་ག་རེ་བྱེད་འདུག་ལབ་ན་རྒྱ་གར་དང་འབྲེལ་ལམ་ཧང་སང་ཡག་པོ་ཆགས་བྱས་ཁོ་རང་ཚོའི་བཟོ་ཚོང་ཁང་མང་པོ་ཅིག་རྒྱ་གར་ནང་བཙུགས་ཡས་འགོ་བཙུགས་ཚར་ཤག་ཟེར་བ། ཁང་པ་དང་ཨ་ནི་ཁང་པ་རྒྱག་ཡས་ཀྱི་དེ་འདྲའི་བཟོ་ཚོང་ཁང་ཆེན་པོ་ཞིག་འདུག་ག་རེལ་ཨེ་སི་ཊེ་ཊི་ཟེར་བ་ཨིན་སྐད་ནང་ཞུས་པ་ན། མི་སུའི་ཧྥུ་ཀྲེ་སན་ལབ་ཞིག་འདུག་འོ་དེ་ཡིན་ནའི་ལས་སྦེང་ལོར་དང་མུམ་བྷའི་ནང་ལོགས་ལ་ཁང་པ་ཆེན་པོ་ཞིག་རྒྱབ་ཡས་ཀྱི་ཨ་ནི་ལས་འཆར་མང་པོ་ཞིག་ལེན་བསྡད་ཤག་རེད་པ། དེ་ནས་སུ་མི་ཏོ་མོ་རེ་ལི་ཊི་ཌི་ཝེ་ལོབ་མེན་ཊི་ཟེར་ཞིག་འདུག་འོ་དེ་ཡིན་ནའི་ལས་ཨ་ནི་རྒྱ་གར་ནང་ལོགས་ལ་ལས་ཁུངས་རྒྱབ་ཡས་དང་མི་བསྡད་སའི་ཁང་པ་རྒྱག་ཡས་དང་ཨ་ནི་ཚོང་རྒྱབ་སའི་ལྟེ་གནས་འདྲ་ཡོད་རེད་པ། ཚོང་ཁང་ཆེན་པོ་དེ་ཚོ་རྒྱབ་ཡས་ཀྱི་ཨ་ནི་ལས་འཆར་ཚང་མ་ལེན་བསྡད་ཤག་འདི་ག་པར་འདུག་ལབ་ཡིན་ན་མུམ་བྷའི་གི་གནམ་ཐང་འཁྲིས་ལ་ན་ཝི་ལབ་ཞིག་འདུག་འོ་འདི་བྱས། དེ་ནས་ཡང་ཉི་ཧོང་གི་ཁང་པ་རྒྱག་ཡས་ཀྱི་བཟོ་ཚོང་ཁང་ཆེན་པོ་ཅིག་མིང་ལ་ཌའི་པི་རུ་ཀོརཔ་ལབ་ཞིག་འདུག་ཁོ་བཟོ་ཚོང་ཁང་འདི་རྒྱ་གར་ནང་ལོགས་ལ་ལས་ཁུངས་ཨོ་ཕི་སི་སི་པེ་སི་ཟེར་བ་ལས་ཁུངས་བྱས་ཨ་ནི་ཚོང་རྒྱབ་སའི་ཚོང་ཁང་ཆེན་པོ་དེ་འདྲས་ཨ་ནི་རྒྱ་གར་ནང་ལོགས་རྒྱབ་ཡས་འགོ་བཙུགས་རེད། དེ་ནས་ཡིན་ན་ཨོ་ཊོ་མོ་ཊིབ་ཨེན་ཌི་མོ་བི་ལི་ཊི་ཟེར་བ་མོ་ཊ་དང་འབྲེལ་བ་རེད་པ། རྒྱ་གར་གྱི་ཊོ་ཡོ་ཊ་ད་དེ་ཚོ་ད་སྔོན་མ་རེད་པ། ཧོན་ཌ་ལབ་དང་སུ་ཛུ་ཀི་ལབ་དང་འོ་འདྲ་མང་པོ་ཅིག་ཨ་ནི་དེ་བས་ཀྱང་མང་ང་ཁྲོམ་རའི་ནང་ལ་ཨ་ནི་ཚོང་རྒྱབ་ཡས་འགོ་བཙུགས་ཡོད་རེད། དེ་ནས་གློག་དང་འབྲེལ་བ་ཨི་ལེག་ཊོ་ནིག་ཨེན་ཌི་ཊེག་ནོ་ལོ་ཇི་ཟེར་བ་གློག་དང་འབྲེལ་བ་དང་བཟོ་རིག་པ་དེང་རབས་ཀྱི་NEC ཀོར་པོ་རེ་ཤན་ལབ་ཞིག་འདུག NEC ཞེས་པའི་བཟོ་ཚོང་ཁང་ཞིག་ཉི་ཧོང་གི་དེ་ཡང་ཨ་ནི་IT རེད་པ། དེ་རྒྱ་གར་ནང་ལོགས་བཙུགས་ཡས་འགོ་བཙུགས་ཡོད་རེད། པེ་ན་སོ་ནིག་ཨིན་ཌི་ཡ་ཟེར་བ་དེ་ཉི་ཧོང་གི་རེད་པ། ཨ་ནི་ཅ་ལག་མང་པོ་ཅིག་བཙོང་ཡས་བྱས། ཨ་ནི་སི་མཱར་ཊི་སི་ཊི་ཟེར་འདུག་ག་གྲོང་ཁྱེར་ཡར་རྒྱས་དང་ལྡན་པ། དེ་རིང་ཁ་སང་འཕྲུལ་ཆས་དང་ལྡན་པའི་འདྲའི་ལས་གཞི་འདྲ་ལེན་ཡོད་རེད་ཟེར། བཟོ་གྲྭ་ཡང་མང་པོ་ཞིག་བརྒྱབ་བསྡད་ཤག་ཟེར་བ། ཨ་ནི་དཔལ་འབྱོར་ཐོག་ནས་ཕའི་ནན་སི་ཟེར་བ། དཔལ་འབྱོར་ཐོག་ནས་ཡིན་ནའི་ལས་འགྲོ་སོང་ཧང་སང་ཡང་མང་པོ་ཞིག་བཏང་དགོས་རེད། ད་ཉི་ཧོང་གིས་ཨ་ནི་དུང་ཕྱུར་མང་པོ་རྒྱ་གར་ནང་ལོགས་ལ་བཏང་དགོས་ཡས་ཀྱི་རྒྱུ་མཚན་ག་རེ་ཞུས་པ་ཡིན་ན། རྒྱ་གར་དེ་མཚོན་པ་ཡིན་ན་ད་ལྟའི་ཆ་ནས་དཔལ་འབྱོར་དེ་ཡར་རྒྱས་འགྲོ་བཞིན་དང་འགྲོ་བཞིན་པ་བྱས། ཨ་ནི་མར་ཀེཊ་ཟེར་བ་ཁྲོམ་ར་ཡིན་ནའི་ལས་གོ་སྐབས་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར། ད་མི་འབོར་ཆེན་པོ་ཞེ་པོ་ཅིག་ གྲོང་ཁྱེར་ཟེར་རེད། ལུང་པ་ཆེན་པོ་ཞེ་པོ་ཅིག་ཡོད་རེད་པ། རྒྱ་གར་དེ་ཆ་མཚོན་པ་ཡིན་ན། དེ་ནས་ཁེ་བཟང་ཆེ་ཤོས་དེ་རྒྱ་གར་ནང་ལོགས་ལ་ལས་མི་དེ་ཚོ་ཧང་སང་གོང་ཆུང་ཆུང་རེད་པ། འོ་དེ་ཁོང་ཚོ་ལ་ཨ་ནི་ཁེ་བཟང་ཆེན་པོ་ཅིག་ཡོད་རེད་ཟེར། དེ་ནས་fast growing economy ཟེར་བ། དཔལ་འབྱོར་ཐོག་ནས་ནི་ལས་ཧང་སང་གི་མགྱོགས་པོ་ཅིག་ནི་ཡར་རྒྱས་འགྲོ་གི་ཡོད་རེད་རྒྱ་གར་དེ། འོ་དེ་རྐྱེན་བྱས་ཉི་ཧོང་གིས་ཡིན་ན་ཨ་ནི་འོ་ད་ཁེ་བཟང་ཆེན་པོ་འདུག་བསམ་བྱས། ཨ་ནི་ད་རྒྱ་ནག་གཡུག་བཞག་བྱས་རེད་པ། ཨ་ནི་ཁོ་རང་ཚོའི་བཟོ་ཚོང་ཁང་དང་དེ་ཚང་མ་ལོ་རྒྱ་གར་ལ་འགོ་བཙུགས་ཀྱི་ཡོད་རེད། དེ་ནས་rising middle class ཟེར་བ། ཨ་ནི་རྒྱ་གར་གྱི་མི་དཀྱིལ་ལ་བསྡད་མཁན་དེ་ཚོར་ད་ཨ་ནི་པེ་ཤག་མང་མང་སྤྲོད་ཡ་ཞུ་བ། རྒྱ་གར་མི་དེ་ཚོ་འོ་འདི་ཨ་ནི་ཁོ་ཚོས་ད་དགོས་མཁོ་ཅན་ཅ་ལག་ཉོ་ཡ་མང་མང་སྤྲོད་ཡ་ཞུ་བ། ཉི་ཧོང་གི་ཅ་ལག་ཡག་པོ་ཡོད་རེད་ཟེར་ཡག་པོ་ཡོད་ཀྱོག་འདི་ཉོ་གི་ཡོད་རེད་པ། འོ་འདུག་བྱས། ཨ་ནི་གོ་སྐབས་ཆེན་པོ་ཞིག་འདུག་ཟེར། ཨ་ནི་དེ་ནས་གསུམ་པ་དེ་urbanization and infrastructure needs ཟེར། ད་རྒྱ་གར་གྱི་གྲོང་ཁྱེར་དེ་ཚོ་ཆེར་ཆེར་འགྲོ་དུས་ཙམ་པས་མི་འབོར་མང་པོ་ཆེ། གྲོང་ཁྱེར་ནང་བསྡད་མཁན་མང་པོ་ཞིག་ཡོད་དུས་ཙམ་པས་ཁོ་ཚོར་ཁང་པ་དང་ཨ་ནི་ཚོང་ཁང་ཆེན་པོ་དང་ཟ་ས་དང་ཚོང་ཚལ་ཉོ་ས་དང་དུག་ལོག་ཉོ་ས་དང་ཨ་ནི་ཧང་སང་མང་པོ་དགོས་རེད་པ། བྱས་ཙང་ཨ་ནི་མེ་ཊོ་དང་ཨ་ནི་སྟབས་བདེ་དགོས་རེད་པ། འོ་འདི་ཨ་ནི་རྒྱ་གར་འདི་ལ་ཧང་སང་གི་གོ་སྐབས་ཡོད་རེད། བྱས་ཙང་ཉི་ཧོང་གིས་འདི་ཨ་ནི་ཁྲོམ་ར་འདི་འཇུ་ཡས་འཇུ་བ་ཨ་འདྲ་ཆགས་བསྡད་ཤག་ཟེར་བ། རྒྱ་གར་འདི་དམངས་གཙོའི་ལུང་པ་ཅིག་སོང་ཙང་ཉི་ཧོང་གིས་ནི་འདི་ན་མ་རྩ་ཞིག་བཏང་ལས་འཆར་ཅིག་སྤེལ་བ་ཡིན་ནའི་ལ་ཁོང་ཚོ་བློ་བདེ་པོ་ཡོད་རེད་ཟེར་བ། ད་དམར་ཤོག་གི་ལུང་པ་ཡིན་ན་ག་རེ་བྱས་པ་ཡིན་ནའི་ལ་ཁོ་རང་ཚོ་བདེ་པོ་རེད་པ། ཡང་བྱས་ཙང་འདི་ན་རྒྱ་གར་འདི་སྤྱིར་བཏང་ནས་ནི་ཚོང་རྒྱག་མ་རྩ་བཞག་པ་ཡིན་ནའི་བརྟན་པོ་ཡོད་ཀྱོག་ཅིག་རེད་ཤག་རེད་པ། དེ་ནས་ཡིན་ན་ཉི་ཧོང་གི་ཊེག་ནོ་ལོ་ཇི་ཟེར་བ་ཁོ་རང་ཚོའི་བཟོ་རིག་པ་དེ་ཚོ་མ་རེད་པས། ཧང་སང་གི་ཡག་པོ་ཡོད་རེད་པ། འོ་འདི་རྒྱ་གར་ཡིན་ནའི་ལས་ད་གོ་སྐབས་འདི་དགོས་འདུག་བསམ་བསམ་བྱས་པ། འདི་གཉིས་ཀ་ལོ་ཕན་ཚུན་གཅིག་ལ་གཅིག་ཕན་ཡས་བྱས་པ་དེ་འདྲས་ཀྱི་གོ་སྐབས་ཆེན་པོ་ཞིག་ཡོད་ཙང་ཨ་ནི་དེ་རིང་ཆ་ནས་ཉི་ཧོང་གིས་ཨ་ནི་རྒྱ་གར་གྱི་ཁྲོམ་ར་འདི་ཟིན་ཡས་འགོ་བཙུགས་ཤག་སྔོན་མ་ཡིན་ན་རྒྱ་ནག་གིས་ཟིན་བསྡད་ཡོད་རེད་པ། ད་ད་ལྟ་ག་ལེ་ག་ལེ་ཉི་ཧོང་གི་ལག་པར་སྤྲད་དགོས་རེད། དེ་འདྲས་ཀྱི་གསར་འགྱུར་ཅིག་ཡང་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་མཐའ་མ་འདི་ཨོ་སི་ཁྲི་ལི་ཡ་གི་སྲིད་བློན་ཁོང་དང་འབྲེལ་བ་ཅིག་རེད་ཤག་རེད་པ། ཁོང་གི་མཚན་ལ་ཨལ་པི་ནིས་རེད་འདུག་ཁོང་ཁ་སང་ཨ་ནི་ཕྱག་མཛོད་བསྐྱོན་ཤག་ཟེར་བ། ཕྱག་མཛོད་བསྐྱོན་པ་དེ་ཨོ་སི་ཁྲི་ལི་ཡ་གི་ལོ་རྒྱུས་ནང་བལྟས་པ་ཡིན་ན་སྲིད་བློན་ཅིག་སྲིད་བློན་གྱི་རྐུབ་བཀྱག་སྒང་བཞུགས་ཀྱིན་བཞུགས་ཀྱིན་ཨ་ནི་ཆང་ས་བརྒྱབ་ཡ་བྱས་པ། འོ་འདི་ཐེངས་དང་པོ་ཅིག་ཆགས་བསྡད་ཤག་ད་ཁོ་རང་ཆ་མཚོན་པ་ཡིན་ན་ཆང་ས་ཐེངས་མ་གཉིས་པ་དེ་རེད་ཤག་རེད་པ། ཁོ་རང་གི་བཟའ་ཟླ་དེ་ཨ་ནི་ལོ་46ཆགས་ཀྱོག་གི་ཨོ་སི་ཁྲི་ལི་ཡ་གི་བུད་མེད་ཅིག་རེད་ཤག་ཆང་ས་དེ་ཁ་སང་སྤྱི་ཟླ་11པའི་ཚེས་29ལ་ཨོ་སི་ཁྲི་ལི་ཡ་ནང་ལོགས་ལ་ཉམ་ཆུང་ཆུང་ཞུ་བ་འགྲོ་སོང་ཞེ་དྲག་མེད་ཀྱོག་ཨ་ནི་lavish ཟེར་འདུག་ཨིན་སྐད་ནང་ཞུས་ན་ཧང་སང་འདྲ་གྲ་རྒྱས་པོ་མེད་ཀྱོག་ཅིག་བརྒྱབ་ཤག་སོང་དེ་ག་རེ་བཤད་འདུག་ལབ་ཡིན་ན་ཨོ་སི་ཁྲི་ལི་ཡ་ནང་སྐད་གྲགས་ཆགས་ཡ་དེ་ཨོ་ང་ཚོའི་སྲིད་བློན་ཡིན་ནའི་ལས་ཆང་ས་སྟབས་བདེ་པོ་ཞིག་བརྒྱབ་ཤག་ཟེར་བ། གལ་ཆེ་ཤོས་དེ་ནང་མི་སྤུན་མཆེད་དང་གྲོགས་པོ་གྲོགས་མོ་ཡོད་ན་འགྲིག་གི་འདུག་ལབ་ཡ་ཞུ་བ། འོ་དེ་འདྲ་སྙིང་རྗེ་མོ་ཞིག་འདུག་ཞུ་ཡ་ཡིན། ཨོ་སི་ཁྲི་ལི་ཡ་གི་སྲིད་བློན་ཁོང་ཆང་ས་བརྒྱབ་ས་དེ་ཨོ་སི་ཁྲི་ལི་ཡ་ནང་ལོགས་ཡོད་པའི་ཀེན་བེ་ར་ཞེས་པ་ཞིག་འདུག་རེད་པ། ཁོ་རང་གི་ལས་ཀ་བྱེད་སའི་བཞུགས་ས་ཞུ་བ་སྡོད་ཁང་ཞིག་འོ་དེ་ལ་ཆང་ས་བརྒྱབ་ཤག་ཟེར་བ། ད་ལས་ཁུངས་དེ་ཆ་མཚོན་པ་ན་ལོ་124ཕྱིན་ཚར་བའི་ལོ་རྒྱུས་ལྡན་ཀྱོག་ཅིག་རེད་ཤག་རེད་པ། ཨོ་སི་ཁྲི་ལི་ཡ་གཞུང་གི་ལས་ཤག་ཁོ་གཉིས་གཉིས་ཆང་ས་བརྒྱབ་བྱས་ཡིན་ན་མི་60སྐད་བཏང་ཡོད་རེད་ཟེར། དེའི་ནང་ལོགས་ལ་ཨ་ནི་གཞུང་ཞབས་པ་རེད་པ། གཞུང་ཞབས་པ་བྱས། དེ་ནས་ཁོ་རང་ཚོ་ནང་མི་བྱས། གྲོགས་པོ་གྲོགས་མོ་དེ་ཚོ་ཚང་མ་སྐད་བཏང་ཡོད་རེད་ཟེར་བ། ཨ་ནི་ཨོ་སི་ཁྲི་ལི་ཡ་གི་སྲིད་བློན་ཨལ་པི་ནིས་ཁོང་དགུང་ལོ་62རེད་ཤག་རེད་པ། ཁོ་རང་སྔོན་མ་གི་བཟའ་ཟླ་དང་ཁ་བྲལ་བྱས་བུ་གཅིག་འདུག་བུ་གཅིག་བྱས་ད་ལྟའི་གི་ཨ་ནི་ཆང་ས་རྒྱག་ཡས་ཀྱི་བུ་མོ་དེ་ལོ་46ཤག་ཧན་ཇུན་ཟེར་གྱི་རེད་པ། ཁོ་གཉིས་གཉིས་ཆང་ས་བརྒྱབ་བྱས་ཡིན་ན་ཨ་ནི་པར་ཡང་མང་པོ་མཐོང་ཡ་འདུག་དང་པོ་བྱས་པ་ཡིན་ན་ཁོ་གཉིས་གཉིས་ཆང་ས་དེ་གྲ་རྒྱས་པོ་ཞེ་པོ་ཅིག་རྒྱག་ཡ་རེད་ཟེར། ཡིན་ནའི་ལས་ཁོ་རང་ཚོས་ད་གྲ་རྒྱས་པོ་བརྒྱབ་པ་ཡིན་ན་ཡང་ལབ་རྒྱུ་ལེན་རྒྱུ་དང་འགྲོ་སོང་ཆེན་པོ་ཞིག་བཏང་དགོས་རེད་པ། ད་ལྟའི་ཆ་ནས་ཡིན་ནའི་ལས་དཔལ་འབྱོར་གོ་ལའི་དཔལ་འབྱོར་ཉམས་རྒུད་ཆེན་པོ་ཞིག་འགྲོ་བསྡད་པའི་སྐབས་སུ་ནི་གྲ་རྒྱས་པོ་བྱེད་ཀྱི་མེད། ཉམ་ཆུང་ཆུང་ཞིག་འགྲིག་ས་རེད་ཟེར་བྱས་ནས་ཆང་ས་སྟབས་བདེ་པོ་ཞིག་བསྐྱོན་ཤག་ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུ་ཡས་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞོགས་ཀས་ཡར་བཞེངས་ནས་ཞོགས་པ་བདེ་ལེགས། དགོང་དག་མར་གཟིམ་ནས་གཟིམ་འཇག་སྤྲོ་པོ་གནང་གོ། ག་ལེ་བཞུགས་གོ།